བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱ་སྐད་ཡིག་གསུམ་ནང་ཡོད་པ་དེ་དག་ལག་ཐོགས་ཁ་པར་ནང་སྟབས་བདེ་བོའི་ངང་ལྟ་ཀློག་བྱེད་ཡ་ཆེད་དུ་བཀོལ་སྤྱོད་མཉེན་ཆས་Trilingual App གསར་པ་ཞིག་སྦེང་ལོར་ལ་ཡོད་པའི་བོད་པའི་ཀམ་པ་ནི་དགྲ་བཅོམ་པ་ནས་བཟོ་སྐྲུན་གནང་བ་འདི་ཉིད་དབུ་འབྱེད་དང་། དེ་བཞིན་བོད་ཀྱི་སྒྲ་བརྙན་ཚན་པའི་གློག་བརྙན་བཟོ་སྐྲུན་ཆེད་རོགས་དངུལ་གསལ་བསྒྲགས་བཅས་ཞུ་རྒྱུ་ཡིན། བཀོལ་སྤྱོད་མཉེན་ཆས་ཨེབ་འདི་ཉིད་ཧ་ཅང་གལ་ཆེན་པོ་ཡིན་ཙང་ང་ཚོས་ཀྱི་དམིགས་བསལ་གྱི་ཚོགས་ཆུང་ཞིག་བཙུགས་ཡོད་རེད། ཨ་ནི་ཚོགས་ཆུང་འདི་ནང་ལ་ཚོགས་མི་གཙོ་བོ་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་དང་། ཕྱི་དྲིལ་ཀམ་པུ་ཊར་སྡེ་ཚན་གྱི་ལས་བྱེད་མཆོག་ལྡན་ལགས། ཕྱི་དྲིལ་པར་པ་ཕན་བདེ་ལགས་དང་ཨ་ནི་རང་ཉིད་ཡིན། དང་པོ་དེ་ལ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ནས་བཀོལ་སྤྱོད་མཉེན་ཆས་དབྱིན་སྐད་ཐོག་དབུ་འབྱེད་དང་། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ནས་བོད་སྐད་ཐོག་དང་། དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ནས་རྒྱ་སྐད་ཐོག་དབུ་འབྱེད་གནང་རྒྱུ། དེ་རྗེས་བཀོལ་སྤྱོད་མཉེན་ཆས་ཁྱབ་བསྒྲགས་ཀྱི་བརྙན་ཐུང་ཞིག་སྐུ་ངོ་སྲིད་སྐྱོང་ལགས་ནས་གཟིགས་འབུལ་ཞུ་རྒྱུ། དཔལ་ལྡན་སྲིད་སྐྱོང་མཆོག་སྐུ་ངོ་བསོད་ནམས་ནོར་བུ་དྭགས་པོ་ལགས། དེ་ནང་བཞིན་དྲིལ་བསྒྲགས་དྲུང་འཕར་རྣམ་པ་གཉིས། གསར་འགོད་པ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་མཉེན་ཆས་ཀྱི་དབུ་འབྱེད་ལ་འདུག་ཕེབས་པ་དེ་ཐུགས་རྗེ་ཆེ། ཨ་ནི་སྒྲོན་འཛིན་ལགས་ཀྱིས་ངོ་སྤྲོད་གནང་པ་ནང་བཞིན་གཙོ་བོ་སྙིང་བསྡུས་ནང་ལ་ད་དེ་ཅིག་མཉེན་ཆས་དེ་ད་ལྟའི་དུས་ཚོད་ལ་ག་རེ་བྱས་ནས་ང་ཚོས་ཀྱི་འདུག་བཟོས་གནང་གི་ཡོད་རེད། ག་རེ་བྱས་ནས་དབུ་འབྱེད་གནང་གི་ཡོད་རེད་ལབ་ནས་འདུག་ཅིག་འགྲེལ་བཤད་བྱེད་རོགས་ཞུས་ན་བསམ་སོང་། སྤྱིར་ད་འཛམ་བུ་གླིང་ནང་ལོགས་ལ་གནས་ཚུལ་བཀོད་སྟངས་དང་གནས་ཚུལ་འགྲེམས་སྤེལ་བྱེད་སྟངས་དང་གནས་ཚུལ་ལེན་སྟངས་ཚང་མ་ཐོག་ལ་ལོ་བརྒྱད་དགུ་ནང་ལ་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཡོད་རེད། དཔེ་མཚོན་འདྲ་བོ་ཅིག་ཡིན་ན། 2010ལོ་ལ་ད་ལྟ་དྲ་རྒྱ་གི་མཐུན་འགྱུར་རོགས་རམ་ཡོད་པའི་ཐོག་ནས་ཁ་པར་ཞིག་ལབ་ཡོད་ར། ཨིན་སྐད་ནང་སི་མཱར་ཕོན། 2010ལོ་ལ་འཛམ་བུ་གླིང་མི་འབོར་ནང་ནས་ཐེར་འབུམ་2མི་ཞིག་མི་འདུག 2019ལ་རྗེས་མ་ལོ་ལ་འདི་ཐེར་འབུམ་2.5ཆགས་ཡ་རེད་ཤག་ཟེར་དུས་འཛམ་བུ་གླིང་མི་འབོར་ནང་ནས་བརྒྱ་ཆ་36གིས་ཨ་ནི་ལག་ཐོགས་ཁ་པར་སྒང་ལ་དྲ་རྒྱའི་གི་མཐུན་རྐྱེན་ཡོད་པའི་ཐོག་ནས་གནས་ཚུལ་ཐད་ཀར་གང་ཟག་སོ་སོ་སོ་ལ་རག་ཐུབ་ཡ་གི་གནས་བབ་ཅིག་ཆགས་ཡ་དེ་ངེས་གཏན་རེད་ཤག་དེ་ནང་བཞིན་2019ལོ་ལ་ཨ་ནི་འཛམ་བུ་གླིང་མི་འབོར་ཆ་ཚང་ནང་ནས་ལག་ཐོགས་ཁ་པར་ཡོད་བསྡད་མཁན་ཐེར་འབུམ་5། བརྒྱ་ཆ་72ལབ་དུས་ད་འཛམ་བུ་གླིང་ནང་ལོགས་ལ་གནས་ཚུལ་བཀོད་སྟངས་ཡིན་ནའི་རེད། གནས་ཚུལ་ལེན་སྟངས། གནས་ཚུལ་བསྐྲུན་སྟངས་དཔེ་མ་སྲིད་ཀྱི་འགྱུར་བ་ཆེན་པོ་ཞིག་ཐེབས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཞིག་རེད། ལྷག་པར་དུ་ད་དུས་རྒྱུན་ནས་གནས་ཚུལ་བཀོད་སྟངས་དེ་ཡིན་པ་ཡིན་ན། གནས་ཚུལ་ལབ་ན་ད་ང་ཚོའི་གི་ཅིག་ཨིན་ཇི་ནང་ལ་ཡིན་ན་W5དང་H1ལབ་ནས། ག་དུས་ག་བ་ག་འདྲས་སུས་ག་རེ་བྱས་ནས་ལབ་ཡ་དེ་རེད་བ། ད་དེ་འགྱུར་བ་ཐེབས་འགྲོ་གི་འདུག་བ། ད་དེང་སང་ག་རེ་འདུག་ལབ་ན། ཁོ་སྙོབ་ཚད། ཤུགས་ཚད། ཁྱབ་ཚད། འདི་ཚོ་སྒང་ལ་ཌི་པེན་ཌི་བྱེད་ཀྱི་འདུག Reach, frequency, speed ལབ་ནས། སོང་ཙང་ད་ད་ལྟའི་དུས་ཚོད་ཅིག་ལ་བོད་མི་སྒྲིག་འཛུགས་ཀྱིས་གནས་ཚུལ་དྲིལ་བསྒྲགས་རྒྱུན་དུ་གནང་བསྡད་ཡོད་རེད། ལོ་མང་རིང་ལ་གནང་བསྡད་ཡོད་རེད། དེ་ཡིན་ནའི་དེའི་གི་བརྒྱུད་རིམ་འདི་དང་མཐུན་རྐྱེན་མང་ཚོགས་ལ་སྦྱར་ཡ། གང་ཟག་ལ་གནས་ཚུལ་སླེབས་ཐུབ་ཡ་གི་བརྒྱུད་རིམ་འདི། ད་ད་ལྟའི་གི་དར་བཞིན་པའི་གི་བརྒྱུད་རིམ་འདི་ཨ་ནི་མཉེན་ཆས་དེ་ཆགས་བསྡད་ཡོད་དེ་གསལ་པོ་ཞེ་པོ་ཞིག་ང་ཚོ་ཚང་མས་ཁ་པར་ནང་ལ་མཉེན་ཆས་ཡོད་ན་ཁོ་གནས་ཚུལ་མང་ང་ཅིག་ལྟ་གི་ཡོད་པ་དེ་གསལ་པོ་ཞེ་པོ་ཞིག་ཡིན་དུས། རྒྱུ་མཚན་འདི་འདྲའི་ཅིག་འཆར་སྣང་འདི་འདྲའི་ཅིག་དང་སྒྲོམ་གཞི་འདི་འདྲའི་ཅིག་གི་འོག་ལ་ཨ་ནི་ང་ཚོ་ཕྱི་དྲིལ་ལས་ཁུངས་ངོས་ནས་ཨ་ནི་མཉེན་ཆས་དེ་འདུག་སེ་ད་ཟླ་བ་མང་པོ་ཞིག་རིང་ག་ལ་བཟོས་ཐུབ་ཡ་དང་ད་རིང་འདུག་སེ་མ་དབུ་འབྱེད་བྱེད་ཐུབ་ཡ་གི་གནས་བབ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་ཅིག་ལྔ་དང་50འི་འཆར་སྣང་དང་ཡང་མཉེན་ཆས་དབུ་འབྱེད་དང་འབྲེལ་བའི་ཅིག་གཏམ་བཀའ་སློབ་ཅིག་གསུང་རོགས་གནང་ཞུ། ང་ཚོ་5་དང་50འི་འཆར་སྣང་ནང་ལ་ད་ལོ་5་ནང་དང་ལོ་50་བྱས་བྱས་འཆར་གཞི་སྟེང་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ནི་དངོས་ཡོད་གནས་ཚུལ་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་བོད་པའི་མི་འབོར་འདི་ཕྱི་རྒྱལ་ཡུལ་གྲུ་ཁག་ད་ཕལ་ཆེར་རྒྱལ་ཁབ་30་ཟེར་གྱི་ཡོད་རེད། འགའ་ཤས་40་ཟེར་གྱི་ཡོད་རེད། དེ་གའི་སྒང་འཐོར་བསྡད་ཡོད་རེད་ཟེར་ནའི་རེད། གནས་བསྡད་ཡོད་རེད། ད་ནང་བཞིན་ད་གཞིས་ཆགས་ཁག་ནང་ལ་མི་འབོར་མི་མང་ཡོད་རེད་དེ། ཡིན་ནའི་སློབ་གྲྭ་ཁག་མཐོ་སློབ་ཁག་ནང་ལ་ཡང་སློབ་ཕྲུག་འདི་ད་འཛམ་གླིང་ཡོངས་དམིགས་བསལ་རྒྱ་གར་ག་བ་ག་ས་ཡོད་དུས་སྐབས་ལ། ཨ་ནི་སྤྱི་ཡོངས་ནས་འཕྲུལ་ཆས་ཐོག་ནས་ཡོང་རྒྱུ་ལོ་5་10་ནང་ལ་ད་ལྟ་ང་ཚོ་ད་གཟུགས་མཐོང་རླུང་འཕྲིན་བྱས་བྱས་བརྙན་འཕྲིན་གཟིགས་ཡ་ཚབ་ལ་ཚང་མའི་ལག་ཐོགས་ཁ་པར་ནས་གསར་འགྱུར་ལེན་ཡ་འདི་ད་ཕལ་ཆེར་བརྒྱ་ཆ་70་80་ཡོང་གི་རེད་ཟེར་ཚོད་དཔག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་བོད་པའི་མི་མང་ལ་ཡིན་པས་ནས་སྙོབ་ཡ་ཆེད་དུ་ད་ལའི་ཨེབ་འདི་བརྒྱུད་བྱས་ཨ་ནི་བོད་པ་འཛམ་གླིང་ག་བ་ལ་ཡོད་པ་ཡིན་ན་ཡང་ཨ་ནི་ཚུར་ལྟ་ས་འདི་རྡ་རམ་ས་ལ་ལ་བལྟས་བྱས་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ག་རེ་གནང་གི་འདུག་ལྷན་ཁང་ཁག་ག་རེ་གནང་གི་འདུག་གཙོ་ཆེ་ཤོས་ད་བཞུགས་སྒར་རྡ་རམ་ས་ལ་གོང་ས་མཆོག་དེ་གསུང་ཆོས་གཙོས་པའི་བཀའ་སློབ་ག་རེ་གནང་གི་ཡོད་པ་ཡིན་ན་ཡང་ཨ་ནི་ཐད་ཀར་དངོས་སུ་མཇལ་ཡོད་པ་བྱས། ནང་ལ་ཕེབས་བྱས་ཨ་ནི་གཟུགས་མཐོང་རླུང་འཕྲིན་ཁ་ཕྱེ་ནས་གཟིགས་མ་དགོས་པ་བྱས། སོ་སོ་རི་ལི་ནང་ཡོད་པ་ཡིན་ནའི་བྷ་སི་ནང་ཡོད་པ་ཡིན་ནའི་གནམ་གྲུ་ནང་ལ་ཡོད་པ་ཡིན་ནའི་ཡང་ད་གཟིགས་ཡ་ཡོད་པ་གི་མཐུན་རྐྱེན་སྦྱར་ཡ་གལ་ཆེན་པོ་ཡིན་དུས་སྐབས་ལ་ཨ་ནི་ང་ཚོ་འབད་བརྩོན་བྱས་བྱས་ད་ལའི་ཕྱི་དྲིལ་ལས་ཁུངས་ནས་ཨ་ནི་དེ་ཕྱག་ལས་དེ་ལེགས་གྲུབ་བྱུང་ཤག་ལ། ཨ་ནི་ཁ་སང་སྔོན་མ་ང་ཚོ་ཕྱི་ཟླ་11་ནང་རེད་བ། ཁོ་རང་ཚོ་ད་སོ་དང་པོ་ཐོན་དང་པོ་བཏོན་པ་རེད། འདི་ནས་ད་ལྟ་སྐུ་ལས་བསྐྱོན་བྱས་ཟླ་བ་འགའ་ཤས་ནང་ལ་ད་གཙང་མ་བཟོས་བྱས་ཡག་པོ་ཞེ་དྲག་ཆགས་ཤག་ཨ་ནི་ཕྱག་ལས་གནང་མཁན་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། དེ་ཡིན་དུས་ད་5་དང་50་འཆར་གཞི་ཐེབས་པའི་ཐོག་ནས་ཁ་སང་སྔོན་མ་ཞུས་ཡིན་བསམ་སོང་། 2011་ལོ་ལ་ཐོག་མ་ང་ཚོ་tibet.net་དྲ་རྒྱ་དེ་ཨ་ནི་ཡོད་ཡ་ཡོད་རེད། འདི་ཕྱིས་སུ་ཡར་རྒྱས་ཕྱིན་བྱས་ད་ཚང་མས་མཁྱེན་གྱི་ཡོད་རེད། ལོ་རེ་རེ་ནང་ལ་ད་པེ་ཇི་ལྟ་མཁན་ས་ཡ་6་བརྒལ་ཚར་བ་རེད་བ། ད་ནང་བཞིན་ད་ང་ཚོའི་Tibet TV་འདི་ཕེ་སི་བུག་བརྒྱུད་བྱས་ཡང་གཟིགས་མཁན་ས་ཡ་6་བརྒལ་ཚར་བ་རེད། ད་འདི་མང་པོ་ཞེ་པོ་ཡོང་དུས་སྐབས་ལ་ཨ་ནི་ལག་ཐོགས་ཁ་པར་ནང་རང་ལ་ཨེབ་རེ་རེ་ཡོད་པ་ཡིན་པ་ཡིན་ན། ཨ་ནི་སོ་སོ་ག་པར་ནས་མཇལ་བ་ཡིན་པ་ཡིན་ན་ད་ས་ཡ་6་ནས་7་8་9་10་ཆགས་འགྲོ་ཡ་གི་རེ་བ་ཞུ་གི་ཡོད། ད་དེ་ང་སྒྲུང་གཉིས་ཞུ་ཡ་ཡོད། ཉི་ཧོང་ལ་ཡོད་པའི་སྐབས་ལ་ཁོ་རང་ཚོ་དུས་འཁོར་དབང་ཆེན་བཅར་ཡ་བྱུང་མ་སོང་། ད་ནང་བཞིན་པུ་ནེ་ལ་ཡོད་པའི་སྐབས་ལ་ནི་ཁོ་རང་གི་བཟའ་ཟླ་དང་ཨ་ནི་བུ་རེ་བུ་མོ་རེ་གཅིག་དུས་འཁོར་དབང་ཆེན་བཅར་སོང་། ཡིན་ནའི་ཁོ་རང་པཱ་ལགས་ཨ་ནི་ནད་པ་ཡིན། ཨ་ནི་ཉལ་ཁྲི་ལ་ཉལ་བསྡད་ཡོད་རེད། ཨ་ནི་ད་རྡོ་རྗེ་གདན་ལ་ནི་འགྲོ་སོང་བཏང་ཡ་ཡོད་པ་ཡིན་ནའི་བཅར་ཡ་མི་འདུག་ཡིན་ནའི་ཡང་ཨ་ནི་Tibet TV་བརྒྱུད་བྱས་ད་ག་ནང་བཞིན་dalailama.com་བརྒྱུད་བྱས་ཨ་ནི་དུས་འཁོར་དབང་ཆེན་དངོས་སུ་མཇལ་ཡོང་དུས་ཁ་ལ་པཱ་ལགས་ལ་དགའ་ཚོར་ཆེན་པོ་ཞེ་པོ་སྐྱེས་བྱས། ད་ནམ་རྒྱུན་དད་བཀུར་བརྩི་བཀུར་ཡོད་ཡོང་དུས་ཁ་ལ་ཆོས་དངོས་སུ་ཐོབ་པ་ནང་བཞིན་དུས་འཁོར་དབང་ཆེན་དངོས་སུ་ཐོབ་པ་ནང་བཞིན་བྱུང་སོང་། བྱས་བྱས་ཨ་ནི་ཁོ་རང་གི་ཚོར་བ་ཤུགས་ཆེན་པོ་ངོས་ནས་གསུང་གི་འདུག་ན་ཉི་ཧོང་ནས་ད་ག་རང་གསུངས་འདུག་བོད་པ་ག་པར་ཡོད་པ་ཡིན་ནའི་ཡང་བཞུགས་སྒར་རྡ་རམ་ས་ལ་ག་རེ་གནང་བ་དེ་ཐད་ཀར་རྒྱང་སྲིང་ཐོག་ནས་གཟིགས་ཡ་བྱུང་བ་ཡིན་པ་ཡིན་ན་ཐག་ཉེ་བོ་གཞུང་ལ་ཡིན་ནའི་ཐག་ཉེ་བོ་རྩ་དོན་ལ་ཡིན་ནའི་ཚོར་བ་སླེབས་ཡ་དང་ཞེ་པོ་ཅིག་ཕན་གྱི་འདུག་བྱས་བྱས་དེ་འདྲ་གསུང་གི་ཡོད་དུས་སྐབས་ལ་ཏན་ཏན་རང་འདི་ལ་ནི་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་པ་དང་སེམས་འགུལ་ཤུགས་ཆེན་པོ་ཐེབས་ཀྱི་ཡོད་པ་ཡིན་ན་དེ་ལ་མཐུན་རྐྱེན་སྦྱར་ཡ་དེ་ང་ཚོའི་འགན་ཡིན་ཙང་། ད་ལས་ད་སྟབས་ག་ཚོད་བདེ་པོ་ཡོད་པ་ཡིན་ནའི་ཡང་ནིའུ་ཡོག་གི་སབ་ཝེ་ཡིན་ནའི་རེད། ལོན་ཌོན་སབ་ཝེ་ཡིན་ནའི་རེད། སྦྲ་སེལ་སི་ནང་ལ་བྷ་སི་ནང་ཕེབས་ཀྱི་ཡོད་པ་ཡིན་ནའི་རེད། རྡ་རམ་ས་ལ་མཛད་སྒོ་ག་འདྲས་བྱུང་བ་ཡིན་ནའི་ཡང་སོ་སོ་ད་ལག་ཐོགས་ཁ་པར་ནས་མཇལ་ཡོད་པ་ཡིན་ན་ཏན་ཏན་རང་བོད་པ་ཡིན་པའི་གི་ཚོར་བ། བོད་པའི་མི་རིགས་ངོ་བོ་ཡིན་པའི་གི་ད་སེམས་ཤུགས་དང་མི་རིགས་ལ་རྒྱ་ལ་ཏན་ཏན་རང་ཕན་གྱི་རེད་བསམ་གྱི་འདུག་ཨ་ནི་རིམ་པས་རིམ་པས་ཨ་ནི་བོད་ནས་ཡོད་མཁན་ཚོ་གི་ཡིན་པ་ཡིན་ནའི་ཡང་ད་དཀའ་ལས་ད་ཁག་པོ་ཡོད་རེད་དེ། ཨ་ནི་ཨོ་རྡ་རམ་ས་ལ་ལ་བོད་མི་སྒྲིག་འཛུགས་ཤིག་འདུག་འདི་གི་ལྷན་ཁང་ཁག་དེ་འདྲས་ཤིག་འདུག་ཨ་ནི་རྒྱ་ནག་གཞུང་གི་ཏག་ཆ་ཆེན་ཀྲུང་དབྱང་སྲིད་གཞུང་གི་གཅིག་གནང་གི་ཡོད་རེད། གཉིས་གནང་གི་ཡོད་རེད་ཞེས་ཟེར་བསྡད་ཀྱི་འདུག་ད་ལས་བོད་གཞུང་ནས་བོད་མི་སྒྲིག་འཛུགས་ནས་གཅིག་གནང་གི་ཡོད་རེད། ཤེས་ཡོན་ཐོག་འདི་གནང་གི་འདུག་དཔལ་འབྱོར་ཐོག་འདི་གནང་གི་འདུག་ཨ་ནི་འཕྲོད་བསྟེན་ཐོག་འདི་གནང་གི་འདུག་ཆོས་ཕྱོགས་ཐོག་འདི་གནང་གི་འདུག་ཞེས་ཅིག་ཟེར་ཡ་བྱུང་བ་ཡིན་ན། ཨོ་ཏན་ཏན་རང་ང་རང་ཚོ་ལ་ཡང་སྒྲིག་འཛུགས་ཤིག་འདུག་བ། རྒྱལ་སྤྱི་ཐོག་ནས་འབད་བརྩོན་བྱེད་ཀྱི་འདུག་རྒྱ་གར་ནང་ལ་བྱེད་ཀྱི་འདུག་གཞིས་ཆགས་སློབ་གྲྭ་སྨན་ཁང་ཁག་ཚང་མ་ལ་འབད་བརྩོན་བྱེད་ཀྱི་འདུག་བྱས་པ་ཡིན་པ་ཡིན་ན། ཏན་ཏན་རང་ང་ཚོ་ད་འཛམ་གླིང་ནང་འདི་ཟེར་Parallel World་ཟེར་གྱི་རེད་བ། རྒྱ་ནག་གཞུང་གིས་ཡིན་པ་དེ་མ་གཏོགས་ཤེས་ཀྱི་མེད་ཡོང་དུས་ཁ་ལ། ཨ་ནི་བོད་དོན་དང་བོད་མི་སྒྲིག་འཛུགས་ཀྱི་འདུག་བ་བསམ་བསམ་ཚོ་ཅིག་ང་ཚོས་ཀྱིས་བརྡ་ལན་བཏང་ཐུབ་པ་ཡིན་པ་ཡིན་ན། ཁོ་རང་ཚོ་ལ་ཏན་ཏན་རང་སེམས་ཤུགས་སྙིང་སྟོབས་ཡོད་པའི་ཐོག་ཨོ། རེ་བ་ཅིག་ཡིན་ན་ཡང་ཡོད་པ་འདི་རེ་བ་ཆེ་རུ་འགྲོ་ཡ་ལ་ཏན་ཏན་རང་ཕན་གྱི་རེད་བསམ། འདི་སོང་ཙང་ད་ལས་ང་ཚོས་འདི་ཨེབ་འདི་བཟོས་པ་རེད། འདི་གི་ཐུགས་ཕན་གསོས་པའི་རེ་བ་ཡོད། མང་གི་ཨ་ནི་མང་མ་ད་ཚང་མས་ཌའུན་ལོཌ་གནང་རོགས་གནང་། ཚང་མས་ཡོད་པ་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་འདི་བྱས། འདི་ནས་ད་ཕྱི་དྲིལ་དྲུང་ཆེ་ནས་གློག་བརྙན་བཟོ་ཡ་འདི་ད་གིན་ང་ཚོ་གསུམ་བཟོས་པ་རེད། ད་ལས་བཞི་ཅིག་རེད་བ་ལ། Thank you India གཉིས་དང་། Thank you ཨ་རི། Thank you Europe། Thank you Australia New Zealand བཞི་རེད་བ། དེ་འདྲའི་བཟོ་ཡ་སྒོ་ནས་ཨ་ནི་ངོ་སྤྲོད་གནང་གི་རེད། ད་འདི་གའི་ཚང་མ་འདིར་ད་ང་ཚོའི་ད་སྤྱི་ཚོགས་ནང་ལ་ཨ་ནི་ཡང་ད་གང་ཟག་ཁོ་རང་ཨེབ་བཟོ་མཁན་ལྟ་བུ་བོད་པའི་ནང་ལ་ལག་ཤེས་སྒྱུ་རྩལ་ཁྱད་ལས་ཕར་གྱི་ཕྱག་ལས་གནང་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་བོད་མི་སྒྲིག་འཛུགས་ནི་སེམས་ཤུགས་སྤར་ཡ་གལ་ཆེན་པོ་ཡིན་ཙང་། གློག་བརྙན་ཡིན་ན་ཡང་གང་མང་མང་བཟོ་ཐུབ་པ་ཡིན་པ་ཡིན་ན་ཡང་ང་ཚོ་གི་ད་བོ་ལི་ཝུཌ་དང་ཧོ་ལི་ཝུཌ་ཡོད་རེད་དེ། ང་རང་ཚོ་བོད་པའི་གི་པགས་བཟོས་ཀྱི་གློག་བརྙན་གང་མང་མང་བོད་ནས་མང་པོ་བཟོ་གི་འདུག་ལ། ཨ་ནི་འབྲུག་ནས་བཟོ་གི་འདུག་བལ་ཡུལ་ནས་བཟོ་གི་འདུག་འདི་ལ་དཔག་པའི་ང་རང་ཚོ་མང་བཟོ་ཐུབ་ན་བསམ་པའི་ཐོག་ནས་ས་བོན་བཏབ་པའི་ཆེད་དུ་ང་ཚོ་དེ་མཐུན་རྐྱེན་སྦྱར་གི་ཡོད། འདི་ཞིབ་ཕྲ་ད་ཕྱི་དྲིལ་དྲུང་ཆེ་དྭགས་པོ་ལགས་ནས་གསུང་གི་རེད་ཞེས་ཞུ་ཡིན་ལགས། འདི་ཨེབ་བཟོ་མཁན་གཙོ་བོ་དེ་ཡང་ད་སྦེང་ལོར་བེ་སི་སི་ཊར་ཊབ་ཀྱི་ཀམ་པ་ནི་ཅིག་ཡོད། འདི་མིང་ལ་འདི་མིང་ལ་ཡང་ཨ་ནི་ཨ་ཌ་ཤུ་མ་ཟེར་བ་རེད་བ། ཨ་ནི་ང་ཚོ་ཨེབ་འདི་གི་རྒྱབ་ལོགས་ཀྱི་བེག་གྷ་རའུན་ཌི་གི་ཌེ་ཊ་གང་ཚ་ཨ་ནི་ང་ཚོ་གི་ཨ་ད་ཨོ་ཕི་ཤལ་ཨེབ་ཨ་ནི་tibet.net དྲ་རྒྱ་ཞིག་རེད་བ། འདི་གི་ཐོག་ནས་ཨ་ནི་འདིའི་ཐོག་ནས་TCRC ནང་ TCRC གི་ཨ་ནི་བེག་གྷ་རའུན་ཌི་ཊེག་ནི་ཀལ་གི་ཨེ་སིས་ཊེན་སི་ཐོག་ལ་ཁོ་རང་ཚོས་ད་ལྟ་ཕྱག་ལས་ཞུ་བའི་གང་ཟག་གི་འདི་ངའི་ལས་ཀ་ཆགས་ཡོད་རེད་བ། ཨ་ནི་ཨེབ་ཀྱི་ཐོག་ལ་པི་རི་ཛེན་ཊེ་ཤན་ཐོག་སོང་ཡོད་པ། ཐོག་མ་དེ་ལ་ང་ཚོའི་ཨེབ་འདི་ང་ཚོ་གོང་དུ་འགྲོ་སོང་ལགས་ཀྱིས་ཞུས་པ་ནང་བཞིན་ཊྲའི་ལིང་གུ་ཨེབ་བྱས། འདི་བོད་ཡིག་བྱས། རྒྱ་ཡིག་བྱས། དབྱིན་ཇིའི་ཐོག་གསུམ་ཀའི་ཨེབ་ཅིག་ནང་ལོགས་ལ་ཡང་འདུག་སེ་ཡོད་རེད་བ། དེའི་རྗེས་ལ་ཡང་ནོ་ཊི་ཕི་ཀེ་ཤན། ནོ་ཊི་ཕི་ཀེ་ཤན་འདི་སྤྱིར་བཏང་ང་ཚོའི་གི་ཨེབ་ཀྱི་ནང་ལོགས་ནས་ད་ཡུ་ནིག་སེ་ལིང་པོ་ཡིན་ཊི་ཞིག་ཆགས་ཀྱི་འདུག་ར། ག་རེ་ལབ་ན་ང་ཚོའི་ཨེབ་ནང་ལོགས་ལ་ཡང་གསར་འགྱུར་གསར་པ་ཡིན་ན་གསར་འགྱུར་གསར་པ་བྱས། ཨ་ནི་ཇོབ་ཨ་ནའུན་སི་མེན་ཊི་དང་གང་གི་ཐོག་ལ་ཡིན་པ་ནས་ང་ཚོའི་གི་ཨེབ་ནང་ལོགས་ལ་ཨ་ནི་བོད་ཡིག་བྱས། དབྱིན་ཇི་རྒྱ་ཡིག་གསུམ་ཀའི་ནང་ལོགས་ལ་ཁྱེད་རང་ཚོ་གདམ་ག་ཡོད། འདི་ནོ་ཊི་ཕི་ཀེ་ཤན་གང་གི་གང་གི་ཁྱེད་རང་ཚོ་ལ་དགོས་ཡོད་དམ་མེད་དེ་བྱས། And then search འདི་ཨེབ་ཀྱི་ནང་ལོགས་ལ་ཡང་ཁྱེད་རང་གིས་ང་ཚོའི་ཨར་ཊི་ཀལ་འཚོལ་གནང་བ་ཡིན་ན། ཨ་ནི་ང་ཚོའི་གི་ཡུ་ནིག་སེ་ལིང་པོ་ཡིན་ཊི་གཉིས་པ་དེ་ག་ཆགས་པ་ལབ་ན། སརཆ་འདི་ཊེག་བེ་སི་རེད། ཊེག་བེ་སི་ལབ་ཙམ་པ་ལ་ག་ལབ་པ་ཡིན་ན། ང་ཚོའི་གི་ཨར་ཊི་ཀལ་རེ་རེ་ནང་ལོགས་ལ་ཨར་ཊི་ཀལ་ཁོ་རང་གི་སི་པེ་སི་ཕིག་ཊེག་རེ་ཡོད། ད་དཔེར་ན་ཆ་བཞག་པ་འདི་ནང་ལོགས་ལ་ཡ་འདི་སྐུ་ངོ་སྲིད་སྐྱོང་དང་ཌེ་ལི་གེ་ཤན་སྐོར་ལ་ཁྱེད་རང་གིས་འཚོལ་གནང་བ་ཡིན་ན། ཨ་ནི་ཨེབ་ཀྱི་ནང་ལོགས་ལ་ཨར་ཊི་ཀལ་མང་པོ་ཞིག་ཡོད་པ། འདི་ནང་ལོགས་ནས་ཀ་སི་ཊ་མའི་ཛི་སརཆ་དེ་འདུག་རི་ཛལ་ཊི་ཐོན་ན་དགོས་པ། ང་ཚོའི་ཨེབ་ཀྱི་ཡུ་ནིག་སེ་ལིང་པོ་ཡིན་ཊི་གསུམ་པ་ཅིག་གཙོ་བོ་ཞིག་ག་ཆགས་པ་ལབ་ན་ཀེ་ཤིང་ཆགས་པ་རེད་བ། Better open experience འདི་ག་ཞུ་ལབ་ན། ང་ཚོའི་གི་ཨེབ་འདི་ཁྱེད་རང་གི་ལག་ཐོག་ཁ་པར་ནང་ལ་ཡང་མར་ཕབ་ལེན་བྱས་ཚར་བ་དང་། ཨིན་ཊར་ནེཊ་ཡོད་དུས་ཙམ་པ་ལ་ང་ཚོའི་གི་གསར་འགྱུར་ཡིན་པ་ཡིན་ན་ཁྱེད་རང་གི་བོད་དོན་སྐོར་ལ་གནས་ཚུལ་ག་རེ་ལྟ་གནས་ཚུལ་ག་རེ་གཟིགས་པ་ཡིན་ན་ཁྱེད་རང་གཟིགས་ཡོད་ར། ཡིན་ནའི་གསར་འགྱུར་འདི་ཐེངས་མ་གཅིག་ཁྱེད་རང་གི་ལག་ཐོག་ཁ་པར་ནང་ལ་མར་ཌའུན་ལོཌ་བྱས་ཚར་བ་ཡིན་ན་ཨིན་ཊར་ནེཊ་མེད་པའི་གཞུག་ལ་ཁྱེད་རང་གི་གསར་འགྱུར་དེ་རང་འཇགས་ལྟ་ཡོད་དུ་ཞུ་ཡིན་ན། པོ་སི་ཊི། སོ་ང་ཚོའི་གི་tibet.net དྲ་རྒྱ་ཨ་ནི་གསུམ་དེ་ནང་ལོགས་ལ་ཉིན་རེ་ཉིན་རེ་ང་ཚོ་ཨར་ཊི་ཀལ་གསར་པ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 ་ཡོད་པ་རེད་བ། སོ་ཨར་ཊི་ཀལ་གསར་པ་དེ་ནང་ལོགས་ད་ང་ཚོའི་གི་ཁྱད་ཆོས་གསར་པ་ཨེབ་ནང་ལོགས་ག་ཡོད་ལབ་ན་ཕོ་ཊོ་ཨབ་ཌེ་ཊི། ཉི་མ་རེ་རེ་ནང་ལ་དབྱིན་ཇི་བོད་ཡིག་རྒྱ་ཡིག་གསུམ་ཀ་ནང་ལོགས་ལ་ཡང་ཨ་ནི་པར་རིས་མ་འདྲ་ཁག་ཁག་ལོགས་ལོགས་བྱས། དེ་ཡི་ཨ་ནི་རྒྱ་ཡིག་སྡེ་ཚན་ལོགས་བྱས། བོད་ཡིག་སྡེ་ཚན་བྱས། ཨ་ནི་དབྱིན་ཇི་སྡེ་ཚན་གསུམ་ཀ་ནང་ལ་པར་རིས་ཁག་ལོགས་ལོགས་དེ་འདྲ་ཞིག་ཡོད་རེད་བ། ཕོ་ཊོ་ཨབ་ཌེ་ཊི་གཅིག་བྱས། དེའི་རྗེས་ལ་ཡང་Video of the Week ང་ཚོས་ཨ་ནི་གོང་དུ་ཞུས་པ་ནང་བཞིན་དབྱིན་ཇི་བོད་ཡིག་རྒྱ་ཡིག་གསུམ་ཀའི་ནང་ལོགས་ལ་ཡང་ཨ་ནི་དེ་བདུན་རེའི་གསར་འགྱུར་ཞིག་ཨ་ནི་ང་ཚོས་རྟག་པར་དེ་ཨེབ་ནང་ལ་དུ་བཟོས་ཡོད་རེད། ཨ་ནི་གོང་དུ་ཞུས་པ་ནང་བཞིན་འདི་གལ་སྲིད་ཁྱེད་རང་ཚོས་ཀྱི་འདི་ནོ་ཊི་ཕི་ཀེ་ཤན་འདི་ཁྱེད་རང་ཚོས་སབ་སི་ཀ་རའིབ་བྱས་ཡོད་པ་ཡིན་ན། ཨ་ནི་ཨེབ་ཀྱི་ནང་ལོགས་ལ་འདི་བདུན་རེའི་གསར་འགྱུར་འདི་ཨེབ་ཀྱི་ནང་ལོགས་ལ་མར་སླེབས་ཚར་བ་ཤར་རྒྱག་ཁྱེད་རང་ཚོ་ལ་ཨ་ནི་འདི་ཨེབ་ནོ་ཊི་ཕི་ཀེ་ཤན་ཁྱེད་རང་འབྱོར་གནང་དགོས་རེད་བ། དེ་ནས་Save Stories། Save Stories དེ་ཚོ་ཚང་མ་ལ་ཁྱེད་རང་གིས་ཨར་ཊི་ཀལ་ཅིག་ཀློག་ཚར་བ་ཡིན་ན། ཨར་ཊི་ཀལ་ཀློག་ཚར་རྒྱུ་དེ་ཁྱེད་རང་གིས་ཐོག་མར་དེ་ལ་བུག་མརཀ་བྱེད། བུག་མརཀ་བྱེད་དུས་ཙམ་པ་ལ་ཁྱེད་རང་གིས་ཨར་ཊི་ཀལ་ཀློག་ཚར་རྒྱུ་དེ་ཡང་བསྐྱར་ ཨར་ཊི་ཀལ་མང་པོ་ནང་བཙལ་མ་དགོས་པ་བྱས། ང་ཚོའི་གི་Save Storage Section ནང་ཁྱེད་རང་ཚོས་ཡང་བསྐྱར་གཟིགས་ཡོད་རེད། གཉིས་པ་དེ་ཕོ་ཊོས། གོང་དུ་འདི་Photo of the Day ནང་ལ་པར་རིས་ཁག་མང་པོ་ཡོད་ཙམ་པ་ལ་པར་རིས་ཁག་དེ་ཁྱེད་རང་ཚོས་ཀྱི་མར་ཕབ་ལེན་བྱས་ནས་ཨེབ་ནང་ལོགས་ལ་ཉར་ཡོད་རེད་བ། ཨ་ནི་གསུམ་པ་དེ་Publication and Periodical། Publication and Periodical ལབ་ཙམ་པ་ལ་དྲིལ་བསྒྲགས་ཁོ་རང་ངོས་ནས་ལོ་ལྟར་རེ་བཞིན་ཨ་ནི་འདི་པབ་ལི་ཀེ་ཤན་མང་པོ་ཞིག་བསྡུ་གནང་གི་ཡོད་རེད་བ། འདི་པབ་ལི་ཀེ་ཤན་དེ་ཁྱེད་རང་ཚོས་ཀྱི་ཨེབ་ནང་ལོགས་ལ་ཡང་མར་ཕབ་ལེན་བྱས་ནས་ཉར་གནང་ཡོད་རེད། Social media sharing། ཨར་ཊི་ཀལ་ག་འདྲས་བྱས་པ་ནས་ཁྱེད་རང་གིས་ཨེབ་ནང་ལོགས་ནས་མར་ཕྱི་ལོགས་ཐོན་མ་དགོས་པ་བྱས་ཨེབ་ནང་ལོགས་ནས་ཁྱེད་རང་གིས་ཨ་ནི་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་མང་པོ་ཞིག་ནང་ཕེ་སི་བུག་ཡིན་ནའི་རེད། ཝ་ཊི་སི་ཨེབ་ཡིན་ནའི་རེད། གང་གི་ཐོག་ལ་ཡིན་ནའི་ཁྱེད་རང་གིས་ཤེར་གནང་དེ་ཤེར་བྱས་གནང་ཡོད་རེད་བ། དེ་གཅིག་བྱས། Dynamic Text Support དེ་ཨེབ་ཀྱི་ཕི་ཅར་མཐའ་མ་ཆགས་ཡོད་རེད་བ། ཨ་ནི་ཨར་ཊི་ཀལ་ཁྱེད་རང་གིས་ག་འདྲས་ཤིག་ཀློག་གནང་མིན་ཨར་ཊི་ཀལ་ནང་ལོགས་ཀྱི་ཡི་གེ་ཆེ་ཆུང་ཞིག་རེད་བ། ཡི་གེ་ཆེ་ཆུང་འདི་ཨར་ཊི་ཀལ་ནང་ལོགས་ལ་ཁྱེད་རང་གིས་འདི་གང་གཟིགས་གནང་བ་ཡིན་ན་འདི་སའིཛ་ཆེ་ཆུང་འདི་ཨར་ཊི་ཀལ་ནང་ལོགས་ཁོ་རང་ལ་ཁྱེད་རང་འདུག་ཅན་ཞིག་རེད། དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་ཕྱག་སྦྲེལ་ཟླ་སྒྲོན་ལགས་དང་། གསར་འགོད་པ་ཚང་མ་ལ་ཡང་འཚམས་འདྲི་ཞུ་ཡ་ཡིན། ད་ལྟ་འདི་ངས་མར་གསལ་བསྒྲགས་ཞུ་ཡ་འདི་ཨ་ནི་2018ལོ་འདི་རང་གཞུང་བཀའ་ཤག་མཆོག་ནས་ཨ་ནི་རྒྱ་གར་གཞུང་མང་གཉིས་དབུས་པའི་གི་བོད་པའི་གནས་སྡོད་རྒྱལ་ཁབ་ཁག་ནང་ལ་ཡོད་པའི་གི་ཨ་ནི་བོད་རིགས་ཚང་མའི་ངོས་ནས་ཨ་ནི་རྒྱལ་ཁབ་སོ་སོ་ལ་ཡང་ཐུགས་རྗེ་ཆེ་ཞུའི་ལོ་སྲུང་བརྩི་ཞུ་ཡ་གི་འདུག་སེ་བྱས་བྱས་ལས་འཆར་འདུག་སེ་སྤེལ་ཡོད་རེད། དེ་ད་ད་ལྟ་ཕྱི་དྲིལ་བོད་ཀྱི་སྒྲ་བརྙན་ཚན་པའི་གི་ད་འདི་རྒྱ་གར་གཞུང་མང་གཉིས་ལ་ཡ་ད་གང་ཅི་འཛམ་གླིང་ནང་ལ་ཡ་ཐུགས་རྗེ་ཆེ་ཞུ་ཡག་གི་ལས་འཆར་གྱི་ཆ་ཤས་གཅིག་ནང་ལ་ཡ་ཨ་ནི་སྒྲ་བརྙན་ཚན་པའི་ངོས་ནས་ད་གློག་བརྙན་ཐུང་ཐུང་བཟོ་ཡག་ཅིག་གི་ལས་གཞི་བྱས་ཡོད། དེ་ག་རེ་རེད་ཟེར་ན་ཨ་ནི་ང་རང་བཙན་བྱོལ་བོད་ཕྱི་ལ་ཡོད་པའི་ད་གང་ཅི་བོད་རིགས་གཞོན་སྐྱེས་ཚོ་ཨ་ནི་གློག་བརྙན་བཟོ་ཡག་དང་བློ་སྤོབས་རྙེད་ཡག་གི་དོན་དག་ལ་ཡ། ཨ་ནི་ལས་འཆར་འདུག་སྤེལ་བཞག་པ་ཅིག་རེད། དེའི་ནང་ལ་ག་རེ་ཟེར་ན་དོན་ཚན་ཁ་ཤས་ཅིག་ཡོད། ད་ལྟ་འདི་ཨ་རིའི་ནང་ལ་ཡ་ད་གང་ཅི་ཨ་རི་ལྷོ་བྱང་གཉིས་བརྩིས་བྱས་ཨ་རིའི་ནང་ལ་ཡ་ཨ་ནི་བོད་རིགས་གཞོན་སྐྱེས་ཚོ་གིས་ཨ་ནི་ཨ་རི་གཙོས་པའི་གི་ཨ་རིའི་ཁྱབ་ཁོངས་ལ་ཡོད་པའི་ད་ང་ཚོ་བོད་པ་གནས་སྡོད་ཡོད་པའི་གི་རྒྱལ་ཁབ་ཁག་ནང་ལ་ཡ་ཐུགས་རྗེ་ཆེ་ཞུའི་གི་གློག་བརྙན་བཟོ་ཡ་གློག་བརྙན་གཉིས་བཟོ་ཡ་གི་ལས་འཆར་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཡུ་རོབ་ནང་ལ་ཡོད་པའི་གི་ཡང་བསྐྱར་ང་ཚོ་གཞོན་སྐྱེས་ཚོ་གི་ཡང་བསྐྱར་ཡུ་རོབ་ལ་ཡ་ད་ཡུ་རོབ་རྒྱལ་ཁབ་སོ་སོའི་ནང་ལ་ཡ་ཡང་ཐུགས་རྗེ་ཆེ་ཞུ་ཡ་གི་གློག་བརྙན་གཉིས་བཟོ་ཡ་བྱས། ད་ག་ནང་བཞིན་གྱི་རྒྱ་གར་ནང་ལ་ཡ་ཨ་ནི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་གི་གློག་བརྙན་གཉིས་བྱས། ཨ་ནི་དེ་ཨོ་སི་ཀྲོ་ཨེ་ཤི་ཡ་དང་ལྷོ་ཤར་ཨེ་ཤི་ཡ་དང་ཨོ་སི་ཀྲོ་ལི་ཡ་ནིའུ་ཛི་ལན་གཙོས་པའི་གི་ཡང་དེའི་གི་ཐོག་ལ་ཡ་ཨ་ནི་གློག་བརྙན་གཅིག་བྱས་བྱས་གློག་བརྙན་བདུན་བཟོ་ཡ་གི་འདུག་སེ་བྱས་བྱས་འཆར་གཞི་ཡོད་རེད། དེ་དམིགས་ཡུལ་གཙོ་ཆེ་ཤོས་ད་ལྟ་ངས་ཞུས་པ་ནང་བཞིན་རེད། ང་ཚོ་བོད་ཕྱི་ལ་ཡོད་པའི་གི་ཨ་ནི་བོད་རིགས་གཞོན་སྐྱེས་ཚོ་གིས་བོད་པའི་གི་ཐོག་ལ་གློག་བརྙན་བཟོ་ཡ་ལ་ཡ་ད་ཅིག་གི་སེམས་ཤུགས་སྤར་ཡ་རེད། བློ་སྤོབས་སྤྲད་ཡ་དོན་དག་ལ་ཡ་འདུག་སེ་ཆགས་བསྡད་ཡོད་རེད། དེའི་གི་བརྗོད་གཞི་འདི་ངས་ད་ཅི་ཞུས་པ་ནང་བཞིན་རྒྱལ་ཁབ་སོ་སོའི་ནང་ལ་ཡ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་གི་བརྗོད་གཞི་འདི་དེ་རེད། དུས་ཚོད་འདི་ག་རེ་ཟེར་ན་སྐར་མ་15བརྙན་ཐུང་ཐུང་ཐུང་བཟོ་ཡ་ཡིན་པའི་ཆ་ནས་སྐར་མ་15་15ཐོག་ལ་ཡ་གནང་ཡ་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། དེའི་ནང་ནས་ད་བཟོ་མཁན་དེ་ང་ཚོ་བོད་རིགས་ཡིན་པ་གཅིག་དགོས་ཀྱི་ཡོད་རེད། དེ་ནས་གལ་ཆེ་གཅིག་ལ་ཡ་དེ་བོད་རིགས་ཡིན་པས་མ་ཚད་གློག་བརྙན་བཟོ་སའི་རྒྱལ་ཁབ་འདི་ནང་ལ་ཡ་བརྟན་བཞུགས་གནང་མཁན་གྱི་ད་ང་ཚོ་བོད་རིགས་ཅིག་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེ་འདྲའི་གི་བཟོས་པའི་གི་གློག་བརྙན་འདི་ཨ་ནི་རྗེས་མ་ཡ་བཟོས་ནས་ཡ་ཕྱི་དྲིལ་ལས་ཁུངས་ལ་ཡ་རག་པའི་སྒང་ལ་ཡ་ཨ་ནི་དེ་འདྲའི་གློག་བརྙན་ཡག་ཤོས་གཉིས་ད་དཔེར་ན་ཨ་རི་འདྲ་པོ་ཅིག་ནས་གཉིས། ཡུ་རོབ་ནས་གཉིས། རྒྱ་གར་ནས་གཉིས། ཨ་ནི་ཨོ་སི་ཀྲོ་ཨེ་ཤི་ཡ་ནས་གཅིག་བྱས་བྱས་བདུན་གཉིས་གཉིས་བདམས་པའི་དེ་ནས་ཨ་ནི་ཡག་ཤོས་གཉིས་ལ་ཡ་ཨ་ནི་ང་ཚོའི་སྒྲ་བརྙན་ཚན་པའི་ངོས་ནས་ཨ་ནི་ཅིག་ག་རེ་ཟེར་རེད། བྱ་དགའ་ཟེར་ནའི་རེད། དེ་ལ་ཡ་ཨ་ནི་ཅིག་ག་རེ་སློབ་ག་ས་ད་ཅིག་སི་ཊར་ཊ་ཨབ་དེ་ཡིན་པས་ནས་དེའི་ཐོག་ལ་ཡ་ང་ཚོ་རྒྱ་གར་སྒོར་མོ་འབུམ་གཉིས་གཉིས་འདུག་གནང་ཡ་ཅེས་འདུག་ཡོད་རེད་ཞུ་བ་ཡིན། དེ་ད་འདི་རྩ་བའི་འདི་བོད་ཡིག་དྲ་རྒྱ་རེད། ང་ཚོ་ཕྱི་དྲིལ་ལས་ཁུངས་བོད་ཡིག་རེད་དང་དབྱིན་ཇི་རྒྱ་སྐད་དྲ་རྒྱའི་ནང་སྟོན་གྱི་རེད་དེ། དེ་མང་མང་ཆེ་ཅིག་གང་མང་མང་ཅིག་མཁྱེན་རྟོགས་བྱུང་བ་ཡིན་ན་ཡང་ང་ཚོ་བོད་རིགས་ད་གློག་བརྙན་བཟོ་མཁན་ད་ལྟ་བཟོ་དང་བཟོ་བཞིན་པ་རེད། ད་ནང་བཞིན་གྱི་ཡང་གསར་པ་མང་པོ་ཡོང་གི་རེད། དེའི་ཐོག་ནས་དེའི་ཐོག་ལ་ཡང་བསྐྱར་མཉམ་ཞུགས་གནང་ཡ་ལ་ཕན་ཐོགས་ཡོང་གི་རེད་ཞུ་ཡ་དེ་ཡིན། ལགས་སོ། ཨང་དང་པོ་ལ་ཐུགས་རྗེ་གནང་། ད་ད་ལྟ་འདི་མཉེན་ཆས་དང་འབྲེལ་བའི་སྒང་ཨ་ནི་མཉམ་དུ་ད་ལྟ་སྒྲ་བརྙན་ཚན་པ་གློག་བརྙན་དང་འབྲེལ་བའི་དྲི་བ་ཡོད་ན་གནང་རོགས་གནང་། དྲི་བ་མ་ཡོང་གོང་ངས་གཅིག་གསལ་བསྒྲགས་ཞུ་ཡ་ཡོད། གསལ་བསྒྲགས་མ་གཞི་ཙམ་མཁྱེན་གྱི་ཡོད་བསམ་འདུག་ ཁ་སང་སྔོན་མ་ང་ཚོའི་བལ་ཡུལ་དང་འབྲུག་འདི་ཡིན་པའི་སློབ་ཕྲུག་ཁག་བྱས། དེ་ནས་རྒྱ་གར་རང་ལ་RC་མེད་ནས་མི་མང་པོ་ཅིག་ལྷག་བསྡད་ཡོད་རེད། མི་955་ཅིག་ད་འདི་གྲོས་ཚོགས་ནང་ལ་བཀའ་མོལ་བྱུང་རེད། ད་འདི་གའི་ཚང་མ་ལ་ཨ་ནི་ད་ཁོ་རང་ཚོ་གཅིག་བྱས་ན་ཐུགས་སྤྲོ་བོ་ཡོང་མདོག་ཁ་པོ་རེད། RC་955་འདི་བཀའ་འཁྲོལ་ཐོབ་བཞག་དེ་ཡིན་དུས་ཁག་ལ་ནི་སོ་སོ་སོ་སློབ་གྲྭ་ལ་འབྲེལ་བ་གནང་བྱས། ད་འགའ་ཤས་སློབ་གྲྭ་ཐོན་ཚར་ཡོད་ན་རེད། ད་འགའ་ཤས་དེ་ལོ་གཅིག་སློབ་གྲྭ་ཐོན་ཡོད་པ་དེ་འདྲ་ཡོང་གི་རེད་བསམ་སོང་། ཁོ་རང་ཚོ་སློབ་གྲྭ་འབྲེལ་བ་གནང་། སོ་སོ་ས་གནས་འབྲེལ་བ་གནང་། ཨ་ནི་RC་མེད་མཁན་955་ཚང་མ་ལ་RC་ཐོབ་བཞག་འདི་ཡིན་དུས་ཁག་ལ་ཨ་ནི་སོ་སོ་ས་གནས་ལ་འབྲེལ་བ་གནང་བྱས་ཨ་ནི་RC་ལེན་ཐབས་བྱེད་རོགས་བྱེད་ཅེས་བྱས་ངས་འདི་ཞུས་ན་བསམ་སོང་། ཡང་འགའ་ཤས་ལ་ཁོང་ཚོ་RC་མེད་པའི་རྐྱེན་གྱིས་སྐུ་ལས་མང་པོ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་གའི་ཚང་མ་ཞུ་མ་དགོས་པ་བྱས། འདི་ཐོན་བཞག་འདི་ཚང་མས་མཁྱེན་པ་གནང་རོགས་གནང་། ཨ་ནི་ས་གནས་ལ་འབྲེལ་བ་གནང་རོགས་གནང་། དེ་ནས་ཡང་རྒྱ་གར་གཞུང་ཁ་སང་མ་ཞུས་བསྡད་ཀྱི་ཡོད། བཀའ་དྲིན་ཆེན་པོ་དཔེ་རེད། ཡང་ས་གནས་ཁག་འགའ་ཤས་ལ་ཡང་དུས་ཚོད་ཏོག་ཙམ་འགོར་གྱི་རེད་ད། འགོར་དུས་ཁ་ལ་ལམ་སང་ཁོ་རང་ཡང་བཀའ་འཁྲོལ་ཐོབ་ཤག་ད་ག་པར་ཡོད་ཟེར་ལབ་བྱས་ཡང་རྒྱ་གར་གཞུང་དང་ལས་ཁུངས་ཁག་ལ་ཡང་རྩོད་པ་དེ་འདྲ་རྒྱབ་ཡ་དང་དེ་འདྲ་མ་གནང་རོགས་གནང་། རིམ་པས་རིམ་པས་ཚང་མ་ཐོན་ཡོང་གི་རེད་ཞེས་ཡང་ངས་འདི་ཞུས་ན་བསམ་སོང་། ཡང་འགའ་ཤས་སློབ་གྲྭ་ཐོན་ཚར་མཁན་དེ་འདྲས་ས་གནས་ལ་མེད་པ་ཡིན་ན་མཁྱེན་གྱི་མ་རེད་པ། འོ་འདི་གཅིག་མཁྱེན་པ་གནང་རོགས་གནང་ཞེས་ཞུ་ཡ་ཡོང་། ད་གློག་བརྙན་དགོས་ཡ་བདུན་དགོས་ཡ་གྲངས་ཀ་འབུམ་གཉིས་གཉིས་དེ་གློག་བརྙན་བདུན་ག་ལས་སྤྲད་ཀྱི་རེད། ཡང་མིན་ན་གློག་བརྙན་བདུན་ནང་གཉིས་སྤྲད་དེ་དེ་གསལ་པོ་ཆགས། ཨོ་ད་དེ་རེད། དེ་འདྲ་གློག་བརྙན་བདུན་འབྱོར་བ་ཨ་རི་ནས་ཨ་རི་ཟེར་དུས་ཙམ་པ་ད་ཨ་རི་ལྷོ་བྱང་ཟེར་བ། ཨ་རི་ལྷོ་བྱང་ནས་གློག་བརྙན་གཉིས་བཟོ་དགོས་རེད། ད་འདི་ལས་བཞི་ལྔ་ཡོང་གི་རེད། འདི་ནས་གཉིས་འདམ་གི་རེད། ད་ག་འཇེ་གཉིས་འདམ་ཡ་བྱས། གཉིས་འདམ་རྒྱུ་འདི་ལ་འབུམ་གཉིས་གཉིས་གནང་ཡ་རེད་བ། ད་ནང་བཞིན་ཡུ་རོབ་ནས་ཡུ་རོབ་ནང་ལ་ཡ་ད་ག་འཇེ་གློག་བརྙན་ད་མང་པོ་བཟོ་སྲིད་རེད་བ། དེ་ནང་ནས་ད་གཉིས་འདམ་གི་རེད། གཉིས་འདམ་པ་འདི་ལ་འབུམ་གཉིས་གཉིས་གནང་ཡ་བྱས། ཡིན་ད་ནང་བཞིན་རྒྱ་གར་ནང་ལ་ཡ་གློག་བརྙན་གཉིས་འདམ། གཉིས་འདི་ལ་ཡ་འབུམ་གཉིས་བྱས། ལྷོ་དེ་ནས་ཨོ་སི་ཊོ་ཨེ་ཤི་ཡ་དང་ལྷོ་ཤར་ཨེ་ཤི་ཡ་ཅིག་ཡོད་རེད་བ། དེ་ནས་གཅིག་འདམ། དེ་ནས་གློག་བརྙན་མང་པོ་བཟོ་སྲིད་རེད་བ། གཅིག་འདམ་པ་དེ་ལ་འབུམ་གཉིས་བྱས་འདུག་ཟེར་བྱས་སོང་། ཆེ་མཐོང་གློག་བརྙན་བདུན་ད་འབུམ་གཉིས་གནང་ཡོད་པ། ལགས་རེད། ཨོ་དེ་སྲིད་བྱུས་ཆོག་ཆོག་དེ་ཆོག་ད་དེ་རྒྱ་གར་གཞུང་གི་RC་བཟོ་ཡ་གི་མི་950་རེད། 99། ད་དེ་ནང་ཐོ་མ་འཁོད་རྒྱུ་དེ་ཚོ་ཡང་གཞུག་གུ་ཨེ་པ་ལའི་བྱས་པ་ཡིན་ན་དེ་ཚོ་བཟོ་ཡ་གི་དེ་རེ་བ་འདྲ་ཡོད་གི་རེད། གང་ཡིན་ཟེར་ན་ཐོ་ནས་མ་འཁོད་རྒྱུ་རང་ཕྱིས་སུ་སྤེལ་མཁན་དེ་ཚོ་བལ་ཡུལ་དུ་བ་ཡིན་ན་སྔོན་མ་བོད་ཚུར་ལས་དེ་བལ་ཡུལ་གྱི་དགོན་པ་གྲྭ་ཚང་དེ་ཚོ་བཞུགས། ད་ཁོ་ཚོ་ག་རེ་འདུག་ཟེར་ན་དཔྱ་ཁྲལ་ལག་ཁྱེར་གཅིག་པུ་མ་གཏོགས་གཞན་པ་གང་ཡང་མེད་ཅེས། ཨ་ནི་ཕྱིས་སུ་དགོན་པ་གྲྭ་ཚང་མར་ཐོན་རྗེས་རྒྱ་གར་དུ་བ་ཡང་ཡོང་བསམ་ནས་ཡང་དཀའ་ངལ་འཕྲད་དེ་ཡང་ཁོང་ཚོ་མང་པོ་འདུག་ཁོ་ཚོ་ལ་རེ་བ་ཡོད་རེད། ད་གནས་སྐབས་རིང་གི་ཏོག་ཙམ་ཁག་པོ་ཡིན་འགྲོ་བསམ་འདུག་གང་ཟེར་ན་ང་ཚོ་ལོ་གཅིག་གསུམ་ག་ལ་གསལ་བསྒྲགས་ཐེངས་མང་པོ་བྱས་པ་རེད། ད་སུ་ལྷག་ཡོད་པ་ཡིན་ན་ཡང་རྒྱ་གར་ལ་ཡོད་དགོས་ཀྱི་རེད། ད་རྒྱ་གར་ལ་ཡོད་པ་ཡིན་ན་སློབ་ཕྲུག་ཡིན་པ་ཡིན་ནའི་སུ་ཡིན་པ་ཡིན་ནའི་ཡང་RC་མེད་མཁན་སུ་ཡིན་པ་ཡིན་ན་ཐོ་རྒྱབ་རོགས་བྱེད། སློབ་གྲྭ་ཁག་ཚང་མ་ལ་ཡི་གེ་ཐེངས་གཉིས་བཏང་ཡོད་རེད། ཕལ་ཆེར་ཐེངས་གསུམ་མེད་ན་གཉིས་བཏང་ཡོད་རེད། གཞིས་ཆགས་ཁག་ཚང་མ་བཏང་ཡོད་རེད། གསལ་བསྒྲགས་བྱས་བྱས་ཐོ་ཚང་མ་ཡར་ལེན་པ་རེད། ལེན་ཚར་བའི་མཇུག་ལ་ད་དུང་མཇུག་ལ་ཡིན་ན་ཡང་ང་ཡང་མི་འདུག་ང་མི་འདུག་ད་ཐོ་ཡོད་རྒྱུ་ཚང་མ་རྒྱབ་ཤོག་བྱས་བྱས་ད་སྙན་ཞུ་ཕུལ་ཚར་བ་རེད། བཀའ་འཁྲོལ་གནང་བ་རེད། བཀའ་འཁྲོལ་གནང་ཡོང་དུས་གང་ད་རག་མཁན་ཚོ་རག་ཚར་བ་རེད། ད་མ་རག་མཁན་ཚོ་ད་ཏོག་ཙམ་སྒུག་དགོས་ཆགས་ཀྱི་རེད་བསམ་གྱི་འདུག་གང་ཟེར་ན། ད་ང་ཚོ་གོ་སྐབས་བཏང་གསལ་བསྒྲགས་སྟོབས་ན་བསྡད་ཅིག་དེབ་ད་ང་ཚོ་སུ་ཐོ་སྐྱོན་ཐུབ་མེད་པ་ཡིན་ན། ད་ཁ་སང་ང་རེ་གཉིས་ཐུག་ཐུག་དུས་གང་ད་ཡང་ང་ཚོ་ཐོ་སྤྲད་ཚར་བ་རེད། སྤྲད་ཚར་ཡོད་དུས་གང་ལ་ནི་གནས་སྐབས་རིང་ག་ཡོང་ཡ་ཡོད་མ་རེད་བ། ཡིན་ནའི་དཀའ་ངལ་ཡོད་པ་ཡིན་ན་ཐོ་སྤྲད་ད་ཆོག་གི་རེད་བསམ་གྱི་འདུག་བདེ་སྲུང་ལས་ཁུངས་ལ་ཐོ་སྤྲད་ཆོག་གི་རེད་བསམ་གྱི་འདུག་ཡིན་ནའི་རག་ཡ་དེ་ལམ་སང་ངས་གནས་སྐབས་རིང་ག་ཡོད་ཁག་པོ་རེད་བསམ་གྱི་འདུག་ང་ཚོ་ལོ་མང་པོ་ཕྱིན་དཀའ་ངལ་མང་པོ་ཞིག་འཕྲད་བྱས་དེ་འདྲ་ཞིག་ལྷག་བསྡད་ཤག་འདི་གས་ལ་ནི་དཀའ་ངལ་སེལ་ཐབས་བྱེད་དགོས་འདུག་ཞེས་ཞུས་པ་ལྟར་ཨ་ནི་དཀའ་ངལ་སེལ་བ་རེད་བ། ད་འདི་འདྲ་ཞིག་རེད་ཞེས་ཞུ་ཡིན་ལགས། As per our 550 vision, we just launched an app where you can access Tibet.net news, Tibet TV, in Tibetan, English, and Chinese, so that Tibetans around the world and our friends around the world who are interested on Tibet-related issues will have a ready-made app on their smartphones, so that they can, you know, conveniently enjoy and know about Tibet issue through our app. Hence, as you know, Tibetans are scattered in 40 countries, and also now many of the younger generation are working in urban areas in India or Nepal or Bhutan, and they all have smartphones now. So just to make it more convenient for them, we have launched this app. And also we have launched the Tibet TV Take Off Film Grant for 2018. Last year we launched three, we, you know, gave away three grant, and they have submitted their documentaries, which we will be, you know, showing it soon. Actually, we had a premiere in Festival of Tibet in Delhi already, but, you know, nationwide we will be launching it soon. And this is part of a plan. I think I shared this story last time also. At the Tibet Film Festival, there was some discussion as to whether even Tibetans can have eventually, you know, filmmakers and who can make a lot of films. Because as we all know, newspapers are read by 5 to 10% of the people, population, and radio is listened to by 10 to 20% of the population. But the electronic or the television media now, the, you know, through app, I think we can reach almost 75, 80% of the population in the whole world. So hence, with the advance of technology, we also want to make our friends and Tibetans more convenient to have access, I'm sorry, and then through this film, we also want to reach out to the 75% of the population who would like to watch movies and know about Tibet through documentaries. But this year theme is Thank you India, Thank you US, and Thank you Australia, New Zealand, and Thank you Europe, because this is our global thank you year, and I'm sure a lot of events will take place, a lot of people will shoot films, and whoever can submit best documentaries will be awarded 2 lakhs rupees, not euros and dollars, but 2 lakhs rupees each. So I hope there'll be a lot of submissions, and at the end of this year or beginning of next year, we all get to watch all the documentaries and see how thank you event, thank you US and the world events took place, and can be both entertaining and educative for the Tibetan people. So with that, I just want to say thank you. གཅིག་དེ་ཞུ་ཡས་ལས་ཤག་ང་ཚོ་ད་ལྟ་མཉེན་ཆས་དེ་བཟོ་བསྡད་པའི་སྐབས་ལ་ཚོད་ལྟ་Android དང་iOS་གཉིས་ཆ་ནང་བྱས་རེད། ཚོད་ལྟ་དེ་རྒྱལ་ཁབ་ཁག་12་ལ་གཙོ་བོ་སྐུ་ཚབ་དོན་གཅོད་རྣམ་པ་ཚོ་གིས་འགན་བཞེས་བྱས་South Africa་གཅིག་པུ་ཚོད་ལྟ་བྱུང་ཐུབ་མ་སོང་མ་གཏོགས་གཞན་རྒྱལ་ཁབ་ཁག་ཆ་ཚང་ལ་ཚོད་ལྟ་བྱུང་། ཚོད་ལྟ་ལ་ཨ་ནི་དུས་ཚོད་ལྟ་གྲུབ་པའི་རྗེས་ལ་ཨ་ནི་དུས་དཀའ་ངལ་ག་རེ་གནང་ཡ་ཡོད་ནའི་རེད། ད་བསམ་ཚུལ་དགོངས་ཚུལ་ག་རེ་གནང་ཡ་ཡོད་པ་ཡིན་ནའི་ཡང་འདི་ཚང་མ་ལ་སྨིན་པའི་ཡང་བཅོས་རྒྱག་བྱས། ད་མཐའ་མ་དེ་ད་ལྟ་ད་ཟླ་བ་མང་པོའི་རིང་ག་ལ་ལས་ཀ་བྱས་ནས་ད་ལྟ་གང་ལྟར་འདུག་ད་རིང་ང་ཚོ་དབུ་འཛུགས་བྱེད་ཀྱི་ཡོད་རེད། ད་ད་ལྟ་ཕྱོགས་སྟོན་ལ་གསུང་ཡ་བྱས་པ་ཡིན་ན་App Stores་ལ་ད་ང་ཚོ་དྲ་རྒྱ། Sorry, Android་iOS་གཉིས་ཆ་གི་ཅིག་beta་དང་App Stores་གཉིས་ཆ་ནང་ལ་ད་ག་དུས་ཡིན་ནའི་ང་ཚོའི་གི་མཉེན་ཆས་འདི་མར་བཤུས་བཞག་ན་འགྲིག་གི་འདུག་མར་download་བྱེད་ཡས་འདི་ད་live་རེད་ཤག་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་རིང་གི་གསར་འགྱུར་གསལ་བསྒྲགས་འདི་དེ་ལ་མཇུག་བསྒྲིལ།